སློབ་ཕྲུག་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོའི་སློབ་ཚན་དེ་སློབ་ཚན་གཞན་པ་ཚང་མ་འདྲ་བོ་ཅིག་ཨ་ནི་ཆ་ཚང་འདྲ་བོ་ཅིག་ད་དྲ་ཐོག་ནས་བསླབས་ཟིན་པ་འདྲ་བོ་ཅིག་རེད། ད་ད་རིང་ང་ཚོ་བསླབ་ཡ་དེ་མཛད་རྣམ་རེད། ད་མཛད་རྣམ་དེ་སྤྱིར་བཏང་དངོས་གནས་བྱས་ན་ག་རེ་རེད་ཟེར་ན། སློབ་ཚན་ང་ཚོའི་དགེ་རྒན་གྱིས་འདུག་ཇི་མ་ཇི་བཞིན་ཁྲིད་ཡའི་སློབ་ཚན་ཅིག་མ་རེད། འདི་སློབ་ཕྲུག་དེ་ཚོ་གིས་ཨ་ནི་སོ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 ས་ཀློག་ནས་ཨ་ནི་གོ་བ་ལེན། ཡང་འདི་དཀའ་ངལ་བྱུང་ན་ཨ་ནི་ང་ཚོས་གི་ལ་དུ་རོགས་པ་བྱས་ནས་ཨ་ནི་འདུག་སེ་ཀློག་ནས་སློབ་ཚན་འགྲོ་ཡ་ཅིག་རེད། ཨ་ནི་སློབ་ཚན་ཡང་ད་ང་ཚོའི་ལེའུ་བཞི་ཙམ་ཅིག་ཡོད་རེད། སློབ་ཚན་ཡང་མང་པོ་རེད། ད་ཡིན་ན་ཡང་འདི་ད་རིང་ཁྲིད་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ང་ད་ཉམས་མྱོང་ལོ་མང་པོ་ཞིག་ཨ་ནི་ཁྲིད་པའི་གི་ཉམས་མྱོང་ནང་ལ་ག་རེ་བྱུང་ཟེར་ན། ཨ་ནི་ཡང་སློབ་ཕྲུག་མང་པོ་ཞིག་ཕལ་ཆེ་བ་ལབ་ན་ལབ་ཆོག་གི་ཡོད་རེད། ཕལ་ཆེར་བ་སློབ་ཕྲུག་མང་པོ་ཞིག་ཨ་ནི་ཡང་འདུག་ཀློག་ནས་མགོ་མ་ཚོས་པ་བྱས། མགོ་མ་ཚོས་དུས་སྐབས་ལ་ཨ་ནི་ཀློག་ན་དགོས་པ་ཞེ་དྲག་མེད་པ་བྱས། ཨ་ནི་ཡང་ཡིན་གཅིག་མིན་གཅིག་ཁྲིད་དགོས་ཡ་དེ་འདྲའི་གནས་ཚུལ་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཕྱོགས་གཅིག་ནས། ཕྱོགས་གཉིས་ནས་ག་རེ་ཟེར་ན། ད་ང་རང་ཚོ་གི་མཛད་རྣམ་དེ་ང་ཚོ་རྒྱལ་དབང་ཡིག་ཚང་བསམ་བཏང་བས་ན་རེ་བ་5%མ་གཏོགས་ཡོད་མ་རེད། ཡིན་ནའི་ད་ལྟ་གལ་ཆེན་པོ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་མཛད་རྣམ་དེ་ང་ཚོ་འཛིན་གྲྭ་དགུ་པ་ནས་བྱས་ནས་12བར་དུ་རྒྱལ་བ་རིན་པོ་ཆེའི་མཛད་རྣམ་ཆ་ཚང་བ་ཞིག་ཚར་འདུག་ག། འདི་ཚར་བ་ཙམ་མ་ཟད་པའི་ང་རང་ཚོའི་གི་བོད་ཀྱི་གནས་སྟངས། རྒྱལ་རབས་ལོ་རྒྱུས་བ་གང་ནང་བཞིན་གྱི་རིག་གཞུང་ཚང་མ་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་རྒྱལ་བ་རིན་པོ་ཆེའི་མཛད་རྣམ་ནང་དུ་ཡོད་རེད། ཆ་ཚང་མགོ་མ་ཚོས་པས་ན། སློབ་ཕྲུག་སོ་སོའི་ཀློག་ནས་མགོ་མ་ཚོས་པས་ན་ཡང་དཔེ་མི་སྲིད་པའི་ཨ་ནི་སློབ་ཕྲུག་རྣམ་པ་ཚོ་ལ་ནི་གྱོང་ཆེན་པོ་ཕོག་ཡ་གི་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་དྲ་ཐོག་ནས་ཁྲིད་བཞག་པས་ན། སློབ་ཕྲུག་རྣམ་པ་ཚོ་གི་ཡང་དེ་ངས་ཁོ་རང་ཚོ་གཅིག་ཁྱེད་རང་ཚོ་གཅིག་ཀློག་ཨ་ནི་ཡང་མགོ་མ་ཚོས་པས་ན་དེ་ལ་ཉན་བྱས་པས་ན། ཨ་ནི་ཡང་ཁོ་ལོ་རྒྱུས་དེ་ཨ་ནི་ཏག་ཏག་ཡག་པོ་ཞིག་ཆགས་འགྲོ་ཡ་གི་དམིགས་ཡུལ་འདི་འདྲ་ཞིག་བྱས་ནས་ངས་འདུག་སེ་ལབ་པ་ཡིན། འོ་བྱས་ཙང་ད་ང་ཚོའི་འཛིན་རིམ་12ནང་ལ་སློབ་ཚན་ལེའུ་དགུ་པ་ནས་10པ་11་12ལེའུ་གསུམ་རེད། འོ་ད་དེ་རིང་ངས་ཁྲིད་ཡ་དེ་ཨ་ནི་མཛད་རྣམ་ལེའུ་དགུ་པ་ཟིང་འཁྲུག་བ་དང་མཛད་རྣམ་སུའི་ལྗགས་རྩོམ་གནང་མིན་ཁྱེད་རང་ཚང་མ་མཁྱེན་ས་རེད། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མཛད་རྣམ་ཁོ་རང་གིས་དང་མཛད་བཞག་ཆོག་ཆེ་བ། འོ་བྱས་ཙང་ད་ད་རིང་ལེའུ་དགུ་པ་དེ་ཟིང་འཁྲུག་ཟིང་ལབ་ན་ང་ཚོ་ཟང་ངེ་ཟིང་ངེ་ཆེ་བ། འཁྲུག་ཟེར་ན་རྒྱ་འདྲེ་རྒྱབ་རེད་བ། བྱས་ཙང་བོད་ནང་ལ་ཨ་ནི་གནས་ཚང་རྒྱ་མི་སླེབས་ནས། ཨ་ནི་བོད་དང་རྒྱ་མིའི་བར་ཟང་ངེ་ཟིང་ངེ་བྱུང་ནས་ཨ་ནི་ཕར་ཚུར་རྒྱ་འདྲེ་དེ་འདྲའི་ཁ་རྩོད་འཁྲུག་རྩོད་མང་པོ་ཞིག་བྱུང་བའི་འདི་འདྲའི་གི་གནས་སྟངས་སྐོར་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྗགས་རྩོམ་གནང་བ་ཞིག་རེད་པ། འོ་དེ་ཡིན་དུས་ཞུ་ནས་ཨ་ནི་ཟིང་མིང་མཛད་རྣམ་གྱི་ལེའུ་དགུ་པའི་གི་མིང་ཁོ་རང་ལ་ཨ་ནི་ཟིང་འཁྲུག་འོ་ད་ཟིང་འཁྲུག་དེ་ཚོ་ཁྲིད་ཡ་ཡིན། ད་གི་ད་ལན་ང་ཚོ་ཁྲིད་སྟངས་དེ་ནམ་རྒྱུན་ང་ཚོའི་གི་བོད་དུ་རིག་གནས་དར་ཚུལ་དང་ད་ནང་གི་སློབ་ཚན་གཞན་པ་ནང་བཞིན་ཚིག་རེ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 ་བྱས་ནས་འགྲེལ་བཤད་རྒྱག་ཡ་མ་རེད། བ་འདུག་སེ་ཀློག་ནས་འདིའི་གི་ནང་དོན་རྡོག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 ་འདུག་སེ་ཀློག་གིན་ཀློག་གིན་བྱས། ཁ་ཤས་ཁ་ཤས་ངས་གི་འདུག་སེ་ཀློག་ནས་ཁྱེད་རང་ཚོ་མགོ་ཚོས་འགྲོ་ཡ་ཅིག་ཡོད་རེད། རེད་བ། ཨ་ནི་ཁ་ཤས་ཁ་ཤས་ལ་འགྲེལ་བཤད་འདི་གང་ནས་འགྲེལ་བཤད་ཆེན་པོ་ཆེན་པོ་རྒྱག་སྐྱོན་རྒྱབ་དགོས་ཤིག་འོ་ད་འདུག་སེ་ཁྲིད་ཡ་ཡིན། འདི་ངེས་པ་གནང་རོགས་གནང་། འོ་ཡ་ད་ད་རིང་ངས་ཀློག་དེབ་ནང་བལྟས་ནས་རེད་བ། ཨ་ནི་འབྲུག་འགྲེལ་བཤད་རྒྱབ་གིན་རྒྱབ་གིན་བྱས། ཨ་ནི་དུམ་མཚམས་ཁག་གི་ཨ་ནི་འགོ་བརྗོད་ཇི་མ་ཇི་བཞིན་དུ་མཚོན་ཐུབ་དགོས་མ་རེད། དུམ་མཚམས་ཁ་ཤས་ནང་ལ་འགོ་བརྗོད་གཉིས་གསུམ་འདྲ་ཡོང་སྲིད་ཀྱི་རེད་ནས། ད་གཙོ་ཆེ་བ་དང་འགོ་བརྗོད་དེ་ཚོ་གང་བཞག་གིན་བཞག་གིན་དེ་ལ་བསྟན་གིན་བསྟན་གིན་བྱས་ནས་ཨ་ནི་ངས་འདི་འགྲེལ་བཤད་རྒྱབ་གིན་རྒྱབ་གིན་བྱས་ན་ང་ཚོའི་འགྲོ་སྟངས་དེ་འདུག་སེ་ཡིན། འོ་ཡ་ད་ལ་ཤོག་གྲངས་ག་ཚོད་ལ་འདུག་ཟེར་ན་ཨ་ནི་168། བ། ད་ད་ལྟ་འདིའི་མཛད་རྣམ་འདི་ཟིང་འཁྲུག་དེ་ཨ་ལེ་འདི་ནས་འགོ་མ་ཚུགས་གང་འཚམ་ཞིག་ནས་གནམ་གཤིས་དྭངས་ཏེ་ཟེར་མཁན་འདིའི་སྔོན་ལ་འགྲེལ་བཤད་ཁ་ས་མཐུད་མཚམས་ཅིག་ཡོད་རེད། འཛིན་རིམ་11གི་སློབ་ཚན་དེ་དང་ད་ལྟ་12གཉིས་མཐུད་ག་འདྲ་ཆགས་ཡོད་རེད་ཟེར་ན། སྤྱི་ལོ་1956ལོ་ལ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རྣམ་གཉིས་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་ཆེན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཨ་ནི་རྒྱ་གར་ལ་པཎ་ཌིཏ་ཇ་ཝ་ཧར་ལལ་ནེ་རུ་གིས་ཨ་ནི་ག་རེ་ཟེར་ན་ཨ་ནི་མགྲོན་འབོད་ཞུས་པ་རེད། འདི་མགྲོན་འབོད་ལ་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཨ་ནི་རྒྱ་གར་ནང་ལ་ཕེབས། ཨ་ནི་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྣམས་གནས་མཇལ་གནང་། ད་ནང་ཇོ་ཝར་ནེ་རུ་ལ་གཙོས་པའི་གི་ཨ་ནི་དཔོན་རིགས་མང་པོ་ཞིག་ཨ་ནི་མཇལ་འཕྲད་གནང་ནས། ད་དེ་ནས་ཕྱིན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཁྱེད་རང་ཚོ་དུས་ཚོད་11་ནང་ཀློག་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཡི་དེ་ནས་ཕྱིན་ནས་ད་བོད་ཀྱི་གནས་སྟངས་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་ལ་བཞུགས་ཡ་ལ་ཐུགས་རེ་གནང་བ་རེད། དེ་ནས་ཇོ་ཝར་ལ་ནེ་རུ་མཆོག་གིས་འོ་ད་ནི་ད་ཁྱེད་རང་དེ་ལ་མ་བཞུགས་ཟིན་ཅི་ཡིན་ཅི་བོད་ལ་ཕེབས་ནས་ཨ་ནི་བོད་རང་གི་ཨ་ནི་འཐབ་རྩོད་དེ་ཕ་ཡི་བོད་ནང་ལ་བརྟེན་ནས་གནང་དགོས་ཀྱི་རེད་གསུངས་པ་ནང་བཞིན་ལམ་སྟོན་གནང་བ་ཡིན་ནང་བཞིན་རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ལོག་ག་བ་ནས་ཕེབས་པ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་འབྲས་ལྗོངས་སི་ཀིམ་བརྒྱུད་ནས། ཨ་ནི་ན་ཐུ་ལ་ཟེར་མཁན་ཅིག་འོ་དེ་བརྒྱུད་ནས་ད་ལྟ་ཐུག་ས་དེ་དེ་རེད། ད་ང་ཚོ་12་ཐུག་ས་དེ་དེ་རེད་ད། ད་གང་འཚམ་ཞིག་ནས་གནམ་གཤིས་དག་སྟེ་འགྲོ་ལམ་ཕྱེ་བར་བརྟེན་ན་ཐུ་ལ་རྩེ་ནས་རྒྱ་གར་གྱི་གྲོགས་པོ་བྱེས་ཤོག་པ་ཚོ་ག་ལེར་བཞུགས་ཞེས་ཕན་ཚུན་ཚང་མ་དགའ་སྐྱོ་ཟུང་འབྲེལ་གྱིས་བཞུགས་ཤིང་། ད་ན་ཐུ་ལ་བར་དུ་ཨ་ནི་རྒྱ་གར་གྱི་དཔོན་རིགས་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ཨ་ནི་ཕེབས་སྐྱེལ་ལ་ཕེབས་དགོས་པ་རེད། ད་ན་ཐུ་ལ་ནས་ཨ་ནི་ད་མི་རྒྱ་གར་གྱི་དཔོན་རིགས་དེ་ཚོ་ཕར་ཚུར་ལ་རྒྱ་གར་ནང་ལོག་གི་རེད་པ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ཨ་ནི་དགའ་སྐྱོ་ཟུང་འབྲེལ་ཟེར་ཏེ་རྒྱལ་བ་རིན་པོ་ཆེ་ཐུགས་སྐྱོ་གི་ཡང་ཐང་དེ་རྒྱ་གར་གྲོགས་པོ་དེ་ཚོ་ཨ་ནི་དྲན་ནས་ཐུགས་སྐྱོ། ཡང་ཕར་བོད་ཕྱོགས་ནས་ཕེབས་དུས་གང་ཡང་ཐུགས་སྤྲོ་པོ་བྱུང་། ཨ་ནི་དགའ་སྐྱོ་ཟུང་འབྲེལ་ཞིག་གིས་ཨ་ནི་འདི་འདྲ་ཞིག་བྱས་པ་ཡིན་གསུངས་པས། ལ་རྩེ་དེ་རྣམ་ཀུན་བོད་མིས་རི་མཐོ་རྩེར་རྒྱུན་འཛུགས་བྱས་པའི་དར་ལྕོག་ཚོའི་ཁྲོད་དུ་རྒྱ་ནག་གི་དར་ཆ་དམར་པོ་ཆེན་པོ་དང་མའོ་ཙེ་ཏུང་གི་འདྲ་རིས་སོགས་འདུག་པ་དེ་དག་དགའ་བསུ་ཆེད་ཡིན་ཤག་ཀྱང་ལབ་རེད། ད་ད་ལྟ་ན་ཐུ་ལའི་རྩེ་ལ། བ། ད་འདི་ན་ཐུ་ལ་དེ་མ་རེད། རེད་བ། ན་ཐུ་ལ་དེ་མ་རེད་ད། ད་ད་ལྟ་ག་རེ་ཟེར། ན་ཐུ་ལའི་རྩེ་གི་གནས་ཚུལ། གནས་ཚུལ་ག་རེ་བྱུང་བ་རེད་ཟེར། གནས་ཚུལ་གཉིས་བྱུང་བ་རེད། དར་ལྕོག་ད་ང་རང་ཚོ་གི་ལ་ཡི་རྩེ་སྒང་ལ་ཨ་ནི་དར་ལྕོག་ཨ་ནི་བོད་པའི་གི་རླུང་རྟ་དང་དེ་འདྲ་དར་ལྕོག་བཙུགས་ཡ་གི་ལུགས་སྲོལ་ཞིག་ཡོད་རེད་བ། འོ་དེའི་ཁྲོད་ནས་མ་འདྲ་གཉིས་ག་རེ་ཡོད་རེད་ཟེར་ན། རྒྱ་མི་གི་དར་ལྕོག་དམར་པོ་ཆེན་པོ་ཞིག་དང་ཨ་ནི་མའོ་ཙེ་ཏུང་གི་འདྲ་རིས་ལག་པས་བྲིས་ཀྱོག་ཅིག་རྒྱལ་བ་རིན་པོ་ཆེ་གི་པར་ཅིག་ག་རེ་ཟེར། མའོ་ཙེ་ཏུང་གི་པར་ཅིག་འོ་ད་དེ་འདྲ་གཉིས་ཡོད་རེད། འོ་དེ་གཉིས་དེ་ག་རེ་ཟེར་ན། ཨ་ནི་རྒྱ་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་ཆེད་དུ་ཡིན་གྱི་རེད་གསུང་གི་ཡོད་རེད། འོ་ད་དེ་ལ་ཐུ་ལ་དེ་མ་རེད་ད། ད་ལ་དེ་འདྲ་ཞིག་གང་ཅི་དར་ལྕོག་ལ་དེའི་རྩེ་ལ་ང་ཚོ་བོད་མི་དེ་ཚོ་གིས་ཨ་ནི་དར་ལྕོག་བཙུགས་རླུང་རྟ་བཙུགས། འོ་དེ་འདྲ་གི་ལུགས་སྲོལ་ཡོད་རེད་བོད་ནང་། འོ་འདི་ནང་ནས་ག་རེ་ཟེར། མའོ་ཙེ་ཏུང་གི་འདྲ་རིས་ཅིག་དང་ཨ་ནི་རྒྱ་ནག་གི་དར་ཆ་དམར་པོ་ཆེན་པོ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་གཟིགས་པ་རེད། ད་གཟིགས་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དགོངས་ཚུལ་ག་རེ་བྱུང་བ་རེད་ཟེར་ན། ད་འདི་རེད་བ། ཡིན་ཤག་ཀྱང་ཁོ་བོ་ཅག་ལ་དེ་དག་མཐོང་བ་ཡིད་སྐྱོ་རང་བཞིན་གྱིས་བྱུང་། ཡིན་ནའི་རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་རྒྱ་མི་གིས་དགའ་བསུ་ཞུ་གི་ཡོད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ཨ་ནི་མི་སྲིད་པའི་ཨ་ནི་ཐུགས་སྐྱོ་བོ་ཐུགས་སྐྱོ་བོའི་གི་ཨ་ནི་རང་བཞིན་གྱིས་ཐུགས་སྐྱོ་བོའི་གི་རྣམ་པ་ཞིག་བྱུང་། ད་ན་ཐུ་ལ་རྩེ་ལ་རྒྱལ་བ་རིན་པོ་ཆེ་ཐུགས་སྐྱོ་བའི་གི་རྒྱུ་མཚན་གང་ཡིན་ནམ་ཟེར་ན། རྒྱུ་མཚན་འདི་ཉིད་རེད། རེད་བ། ཐུགས་སྐྱོ་བའི་རྒྱུ་མཚན་ག་རེ་ཟེར་ན། ད་དངོས་གནས་ནས་བོད་དེ་མའོ་ཙེ་ཏུང་གི་མངའ་འོག་ལ་བསྡད། མའོ་ཙེ་རྒྱ་མི་གི་དར་ལྕོག་འོག་ལ་བསྡད་དགོས་རེད་བ། འོ་དེ་འདྲས་ཅིག་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ང་ཚོ་སུ་ཡིན་ན་ཡང་ཐུགས་སྐྱོ་གི་རེད་བ། འོ་དེ་རེད། ད་དུམ་མཚམས་དང་པོ་དེ་རེད་ད། འདི་ཅིག་བྱས་རེད་བ། ད་དུམ་མཚམས་གཉིས་པ་དེ། དམག་དཔོན་ཅི་ར་ཝ་རིན་གྱི་ཕེབས་བསུ། ད་ན་ཐུ་ལ་བརྒལ་ནས་ཨ་ནི་ཕེབས་བསུ་སུས་སླེབས་པ་རེད་ཟེར་ན། འོ་དེ་རེད་ལ། ད་ཕེབས་བསུ་སུས་སླེབས། ཕེབས་བསུ་ག་འདྲ་སེ་སླེབས་པ་རེད། ཕེབས་བསུ་ཞུ་མཁན་སུ་རེད། རྒྱལ་བ་རེད། འོ་དེ་རེད། དེར་རྒྱ་མིའི་དམག་དཔོན་ཞིག་ངོས་བསུ་མའི་ཆེད་དུ་སྒུག་སྡོད་བྱས་འདུག་ཅིང་། དམག་དཔོན་གྱིས་རྒྱལ་བ་རིན་པོ་ཆེ་ཕེབས་བསུ་བྱེད་སྒུག་འདུག་ཁོང་ནི་དམག་སྤྱི་གཞོན་པའི་མིང་ཁུར་ཡོད་པ། འོ་ན་སུ་རེད་ཟེར་ན་རྒྱ་མི་གི་དམག་དཔོན་གཞོན་པ། མཚན་ལ་མིང་ལ་ག་རེ་ཡོད་པ། དམག་དཔོན་ཅི་ར་ཝ་རིན། དམག་དཔོན་ཅི་ར་ཝ་རིན་ཟེར་བ་དེ་རེད། རྒྱ་མིའི་ལས་བྱེད་པའི་ནང་ནས་ཕྲན་གྱི་དགའ་མོས་ཡོད་པའི་གྲས་ཤིག་ཡིན། ད་ནི་དམག་དཔོན་ཅི་ར་ཝ་རིན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཐུགས་མཉེས་པོ་རེད་བ་གནང་ས་ཅིག་རེད། ག་རེ་བྱས་ནས་ཟེར་ན། ཁོང་རང་དམག་དཔོན་ཅི་ར་ཝ་རིན་ག་འདྲ་རེད་ཟེར་ན། སེམས་བཟང་པོ་དང་བཟོད་གསོལ་མེད་པ་ཞིག་རེད། ཁོང་རང་རང་བཞིན་གྱི་སེམས་བཟང་པོ་དང་ནང་བཞིན་གྱི་གཡོ་སྒྱུ་མེད་མཁན་ཅིག་རེད། དེ་འདྲ་ཡོང་ཆོག་གི་རེད་བ། མི་ཚང་མ་ཡག་པོ་སྡུག་ཅག་རེད་ང་ཚོ་གསུང་བཤད་པ། དེ་རྗེས་ཁོང་གཅིག་པུ་མིན་པ་གཞན་དག་ཀྱང་ཐུག་འཕྲད་བྱུང་མྱོང་། རེད་བ། ད་དེ་མཉམ་དུ་ལ་ཡང་ཁོང་གཅིག་པུ་མིན་པའི་གི་རྒྱ་མི་དམག་དཔོན་དང་རྒྱ་མི་ལས་བྱེད་གཞན་པ་ཡང་རྒྱལ་བ་རིན་པོ་ཆེ་ཐུག་མྱོང་གསུངས། ཁོ་ཚོའི་ཁྲོད་དུ་ང་ཚོར་གྲོགས་དཔོན་བྱེད་འདོད་ཡོད་མཁན་མང་པོ་ཡོད་ཀྱང་། རེད་བ། ད་དེ་འདྲའི་རིགས་རྒྱ་རིགས་པའི་རྒྱ་མི་ནང་ལ་ཡང་ཨ་ནི་ང་ཚོ་བོད་མི་ཚོ་ལ་རོགས་རམ་བྱེད་འདོད་ཡོད་མཁན་མང་པོ་ཡོད་རེད། ཁོ་རང་ཚོ་དམག་དཔོན་སྒྲིག་འཛུགས་དམ་འཛིན་གྱི་འོག་ཏུ་སྡོད་དགོས་པར་བརྟེན་ང་ཚོར་ཕན་གྲོགས་མང་པོ་བྱེད་ཐབས་མེད། བྱེད་ཡ་གི་ང་ཚོ་ལ་རོགས་པ་བྱེད་ཡ་གི་འདོད་པ་ཡོད་དེ། ཡིན་ན་ཡང་ཁོ་རང་ཚོ་གི་དམར་པོའི་གི་སྒྲིག་འཛུགས་འོག་ལ་ཡོད་པའི་རྒྱུ་མཚན་དེ་ནི་རོགས་པ་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོའི་གྲས་གཅིག་སྤྱི་ལོ་ནི་སྤྱི་ལོ་1958་ལོ་ང་ཚོའི་བྱང་དམག་ཁོངས་སུ་ཞུགས་ཏེ་ཟླ་བ་9་ཡི་རིང་མཉམ་དུ་རྒྱ་དམག་ལ་འཐབ་རྒོལ་བྱས་ཤིང་། ད་ཆ་རྒྱ་གར་ནང་བཙན་བྱོལ་བ་བྱས་ཏེ་བསྡད་ཡོད། ད་ལྟ་ཁོ་ཚོ་རྒྱ་མིས་ད་ལྟའི་ཅི་ར་བ་རིང་ཁོ་ཚོའི་གི་ཁྲོད་གཅིག་ཡོད་ཡ། ཨ་ནི་ང་རང་ཚོ་གི་རྒྱ་དམག་ད་རྒྱ་དམག་ཟེར་ན་ཨ་ནི་རྒྱ་མི་རྒྱ་མི་ལ་ངོ་རྒོལ་གྱི་ཁ་ས་བཅོམ་མཁན་དེ་ཡིན་པ། ང་རང་ཚོ་གི་བོད་པའི་གི་འོ་འདི་ཁོ་ཚོ་ག་རེ་བྱས་པ་རེད་ཟེར་ན་མང་པོ་ཞིག་ཨ་ནི་རྒྱ་དམག་ཁོངས་ལ་འཛུལ། ཨ་ནི་རྒྱ་དམག་ལ་འཐབ་རྩོད་བྱས་པ་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་1959་རྒྱ་གར་ནང་ལ་ཕེབས་དུས་སྐབས་སུ་ཨ་ནི་ཁོང་ཚོ་ཡང་དངོས་གནས་བྱས་ན་ཁོ་རང་ཚོ་རང་བཙན་ཡོད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་ཚུར་བཙན་བྱོལ་ལ་ཕེབས་ནས་འོ་དེ་དེ་འདྲ་ཡོད་རེད། དཔེར་ན་ང་རང་ཚོ་ད་ལྟ་སྦེལ་ཀོབ་ཕར་ཕྱོགས་དེ་ནས་རེད་བ། རྒྱ་བློ་བཟང་བཀྲ་ཤིས་ཟེར་མཁན་གྱི་རོ་རྐང་ཅིག་འདུག་བ། སྐུ་རྐང་ཅིག་འདུག་བ། འོ་ཁོང་རང་དྲན་རེད། ཁོང་རང་དེ་ལ་ཕེབས། ཨ་ནི་དེ་ལ་བཞུགས། འོ་ད་དེ་འདྲས་བྱས་པ་རེད། བྱས་ཙང་འདི་ང་དུམ་མཚམས་གཉིས་པ་དེ་བྱས། ད་མ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕེབས་བསུ་ག་འདྲ་ཞུས་སོང་། སུས་ཞུས་སོང་། རེད་པ། ད་དོན་ཚན་གསུམ་པ་དེ་བོད་དུ་ཕྱིར་ལོག་གནང་ཆེད་བཀའ་མོལ་རྣམས་ཐུགས་འདོད་ལྟར་གནང་ན་རྒྱ་མིའི་རྣམ་འགྱུར་ལས་གཟིགས་འདོད་ཡོད་པ། ད་རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་ཚར་བ་དང་། རེད་པ། ད་བོད་ཕེབས་མ་རེད་བ། ཕེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་གར་ནང་ལ་རེད་བ། རྒྱ་མི་གི་གཞུང་ཚབ་གཉིས་ཨ་ནི་འདུག་སེ་མཇལ་འཕྲད་བྱུང་ནས་ཨ་ནི་རྒྱ་མི་གཞུང་ཚབ་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཁས་ལེན་མང་པོ་དཔེ་གནང་བཞིན་ཡོད་རེད། རེད་བ། བོད་ནང་ལ་ཕེབས་ནས་ཨ་ནི་ཁྱེད་རང་གིས་ཨ་ནི་བོད་རང་སྐྱོང་ལྗོངས་འཛུགས་ཡ་ལ་སོགས་པའི་གི་ཁས་ལེན་མང་པོ་ཞེ་པོ་ཞིག་གནང་ཡོད་རེད། ཨ་ནི་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ད་བརྟག་དཔྱད་གནང་བ་རེད། བོད་དུ་ཕེབས་ནས་འདི་འདྲས་ཀྱི་སྐབས་རང་དབང་གི་ཐོག་ནས་བཀའ་མོལ་གནང་བ་ནི་རྒྱ་མི་གི་རྣམ་འགྱུར་ག་འདྲ་བསྟན་གྱི་འདུག་འོ་དེ་ཅོག་རེད། ད་དེ་རིང་དུམ་ཚན་གསུམ་པ་ནས། ལྷ་ས་ཕྱིར་ལོག་སྐབས་གྲོ་མོ་དང་རྒྱལ་རྩེ་གཞིས་ཀ་རྩེ་སོགས་ཀྱི་གྲོང་ཁྱེར་དུ་གླེང་མོལ་རྣམས་རང་འདོད་ལྟར་བརྗོད་རྩིས་ཡོད་ཅིང་། འོ་ས་ཆ་འདི་གསུམ་ལ་གྲོ་མོ་བྱས་རྒྱལ་རྩེ་གཞིས་ཀ་རྩེ་ཨ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གང་རང་འདོད་གནང་ཡིན་དང་བཞིན་ཨ་འདུག་བཀའ་མོལ་གནང་རྩིས་ཡོད། ནིའུ་ལྡི་ལི་གཅེན་པོ་དང་ངོས་ལ་ངོས་ཁས་ལེན་བྱས་པའི་རྗེས་སུ་བོད་ནང་གླེང་མོལ་ལ་རང་འདོད་ལྟར་བྱས་ནས་རྒྱ་མིའི་རྣམ་འགྱུར་ཇི་འདྲ་ཞིག་བསྟན་གྱི་ཡོད་མེད་ལྟ་འདོད་བྱུང་བར་བརྟེན་ས་གནས་དེ་གསུམ་དང་ལྷ་སར་གླེང་མོལ་བྱས་པའི་ཚོའི་ནང་། འོ་བྱས་ཙང་ད་འདིའུ་ནིའུ་ལྡི་ལི་དང་རྒྱལ་བ་རིན་པོ་ཆེ་གི་ད་སྐུ་མཆེད་དང་ཨ་ནི་ད་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་རྒྱ་མི་གི་ཨ་ནི་ད་ནང་བཞིན་གྱི་ག་རེ་ཟ། གླེང་མོལ་གནང་བ་ནང་བཞིན་གྱི་བཀའ་མོལ་གནང་བ་ནང་བཞིན་གྱི་ཨ་ནི་ཁོང་ཚོས་བསྟན་པའི་གི་ལམ་སྟོན་ནང་བཞིན་གྱི་ཨ་ནི་ས་ཆ་འདི་གསུམ་དང་ཨ་ལྷ་ས་ལ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་མོལ་གནང་བ་ཡིན་ན་རེད་བ། ད་ག་འདྲ་ཞིག་འདུག་སྤྱི་ལོ་1959་ལོ་རྒྱ་ནག་ནས་བོད་དུ་ཕྱིར་ལོག་བྱས་པ་ནས་བཟུང་མི་མང་དང་རྒྱ་བོད་ལས་བྱེད་ཚོས་ངས་རྒྱུན་དུ་བརྗོད་དོན་ལྟར་རྒྱ་རིགས་རྣམས་ང་ཚོར་དབང་སྒྱུར་བྱེད་མཁན་མིན་པ་དང་ང་ཚོས་ཁོང་ཚོའི་མི་སེར་མིན་ལུགས། ད་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཕེབས་ནས་ཨ་ནི་མི་མང་དེ་ཚོར་རྒྱལ་བ་རིན་པོ་ཆེ་གིས་བཀའ་མོལ་ག་རེ་གནང་བ་རེད་ཟེར་ན། རེད་བ། རྒྱ་རིགས་དེ་ཚོ་ང་ཚོའི་བོད་ནང་ལ་ཕེབས་ཡ་དེ་ག་རེ་བྱས་ནས་བོད་ལ་དབང་སྒྱུར་བྱས་པ་མ་རེད། རེད་བ་ཡ། ང་ཚོ་བོད་པ་དེ་ཚོ་ཡང་རྒྱ་མི་གི་མི་སེར་ཞིག་ཆགས་ཡོད་མ་རེད། ང་ཚོ་ནང་གི་རང་དབང་ཡོད་པའི་རང་སྐྱོང་འཛུགས་རྒྱུའི་ཁས་ལེན་ཡོད་སྟབས། བྱས་ཙང་ད་ང་ཚོ་ལ་བོད་ལ་ཨ་ནི་རང་དབང་ཡོད་པའི་གི་རང་སྐྱོང་ལྗོངས་འཛུགས་ཡས་ཀྱི་ཨ་ནི་རྒྱ་མི་དེ་ཚོས་ཁས་ལེན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལ། དེ་དག་ལེགས་པར་སྒྲུབ་ཐབས་ལ་ཚང་མས་འབད་བརྩོན་བྱེད་དགོས། བྱས་ཙང་ད་བོད་པ་དང་རྒྱ་མི་སུ་ཡིན་ན་ཡང་རང་དབང་དེ་རང་སྐྱོང་ལྗོངས་འཛུགས་ཡས་ཀྱི་ཆེད་དུ་ཐབས་ལམ་དང་འབད་བརྩོན་གནང་དགོས་རེད། ལས་དོན་ནོར་འཁྲུལ་ཅན་རྒྱ་བོད་ལས་བྱེད་སུས་ཀྱང་ལེགས་བཅོས་དུས་ཐོག་ཏུ་བྱེད་པའི་ཁུར་འགན་ལེན་དགོས། རེད་བ། ད་ནང་བཞིན་གྱི་རྒྱ་མི་ཡིན་ན་རེད། བོད་པ་ཡིན་ན་རེད། གང་ཅི་སྔར་སྔོན་མ་མ་འགྲིག་པའི་ལེགས་བཅོས་ག་རེ་བྱུང་བ་དེ་ཚོ་རྒྱ་བོད་གཉིས་ཀས་འགན་ལ་ཁས་ལེན་གནང་དགོས་རེད། རྒྱ་རིགས་རྣམས་བོད་དུ་འབྲོག་དཔོན་བྱེད་དུ་བཏང་བ་ཡིན་སྟབས་ཁོ་ཚོས་ང་ཚོར་ཕན་ཐོགས་མ་བྱས་ན་ཁོ་ཚོའི་དབུས་གཞུང་གི་བཀའ་དགོངས་དང་འགལ་བ་རེད། ད་རྒྱ་མི་བོད་ནང་ལ་ག་རེ་བྱས་ནས་ཕེབས་པ་རེད་ཟེར་ན་ང་ཚོ་བོད་པ་དེ་ཚོ་ལ་རོགས་པ་བྱེད་ག་བཏང་བ་རེད། གལ་སྲིད་ཁོ་ཚོས་རོགས་པ་མ་བྱས་པས་ན་ཨ་ནི་རྒྱ་ནག་དབུས་གཞུང་གི་བཀའ་དང་འགལ་འགྲོ་གི་རེད། རེད་ཅེས་རྒྱ་ནག་གི་དབང་འཛིན་པ་ཚོ་ངོས་ལ་ཁས་ལེན་བྱེད་ལུགས་སོགས་བསྐྱར་བཤད་ནན་ཏན་བྱས་པ་ཡིན། བྱས་ཙང་རྒྱ་ནག་ དཔོན་དབང་ཆ་ཡོད་པ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་འདི་འདྲས་ཀྱི་ཁས་ལེན་གནང་བ་དེ་ཚོ་ལ་ཨ་ནི་ཡང་བསྐྱར་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བསྐྱར་ཞིབ་གནང་བ་ཡིན། འདི་ཨ་ནི་ག་རེ་ཟེར་ན་ད་དུམ་མཚམས་གསུམ་པའི་གི་ནང་དོན་དེ་བྱས། རྒྱལ་བ་རིན་པོ་ཆེ་བོད་ནང་ལ་ཕེབས་ནས་ཨ་ནི་བཀའ་མོལ་ག་རེ་གནང་ཡོད་མེད་འོ་དེ་སྐོར་ཏོག་དེ་བྱས། ད་བཞི་པ་དེ། བཞི་པ་དེ་ག་རེ་ཟེར། ལས་དོན་རྣམས་དོན་ཚན་17་གྲོས་མཐུན། དོན་ཚན་17་དང་མཐུན་ཞིང་རང་དབང་འབྱུང་ཐབས་སུ་འབད་བརྩོན་གནང་བ། ད་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཕེབས་ནས་ཨ་ནི་ང་ཚོ་རྒྱ་དང་ག་རེ་ཟེར་བོད་པ་བར་ལ་ཆིངས་ཡིག་དོན་ཚན་17་ཞིག་ཡོད་རེད། དོན་ཚན་17་དེ་ནང་ལ་ང་རང་ཚོ་དངོས་གནས་བྱས་ན་ང་ཚོ་ལ་དེ་མཐུན་ནས་ང་རང་ཚོ་ལ་ཡང་ཐོབ་ཐང་མང་པོ་ཡོད། འོ་དེ་དང་མཐུན་པའི་གི་ཨ་ནི་འབད་བརྩོན་གནང་དང་གནང་བ་ཡིན་ཟེར་བ་ད་དེ་སྐོར་ད་ག་རེད། དུམ་མཚམས་བཞི་པ་དེ། ཤོག་གྲངས་166་འདུག་བ། དུམ་མཚམས་གསུམ་པ་དེ། སྲིད་བྱུས་དེ་དག་ལག་ལེན་དུ་བཀལ་ཏེ་ང་ཚོའི་གཞུང་གིས་ལས་དོན་ཇི་འདྲ་ཞིག་བྱས་ཀྱང་གྲོས་མཐུན་དོན་ཚན་17་དང་མཐུན་པ། ལས་ཀ་ག་འདྲ་བྱས་པ་ན་ཡང་རྒྱ་དང་བོད་བར་ལ་བཞག་པའི་གི་དོན་ཚན་17་དང་མཐུན་པ་བྱེད་ཀྱི་ཡིན། ནང་གི་རང་དབང་འབྱུང་ཐབས་ལ་འབད་བརྩོན་གང་ཐུབ་བྱས་པ་ཡིན། བྱས་ཙང་བོད་རང་དབང་བོད་ནང་གི་རང་དབང་ལ་བྱུང་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་ཞེ་དྲག་གནང་བ་ཡིན། ཐོག་མའི་ཆར་རྒྱ་མིའི་རྣམ་འགྱུར་གསལ་རྟོགས་མ་བྱུང་ཡང་། ཐོག་མ་ཐོག་མ་དེ་རྒྱ་མི་གི་རྣམ་འགྱུར་ག་འདྲ་བསྟན་གྱི་ཡོད་མེད་གསལ་པོ་ཞེ་དྲག་ནི་བྱུང་མ་བྱུང་། རྗེས་སུ་རྒྱ་མིའི་བསམ་ཚུལ་དུ་ངོས་ལ་ཕྱི་རྒྱལ་ཤུགས་རྐྱེན་ཐེབས་པར་ལྟ་བའི་གནས་ལུགས་རིམ་བཞིན་གསལ་རྟོགས་བྱུང་། ད་བྱས་ཙང་རྗེས་སུ་དང་པོ་རྒྱལ་བ་རིན་པོ་ཆེ་མཁྱེན་མ་བྱུང་། རེད་བ། རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱ་མི་གི་བསམ་ཚུལ་ག་རེ་ཡོད་མེད་གསལ་པོ་ཅིག་ཧ་གོ་མ་བྱུང་། ད་ཕྱིས་སུ་ག་རེ་མཁྱེན་བྱུང་། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གཟིགས་སྐོར་ལ་ཕེབས་པ་རེད་བ། གཟིགས་སྐོར་ལ་ཕེབས་དུས་སྐབས་སུ་དེ་གི་ལྟ་བ་ཕྱི་རྒྱལ་གྱི་ལྟ་བ་ཤུགས་ཆེན་པོ་ཐེབས་པ་དེ་རྒྱ་མི་དེ་ཚོ་སེམས་ནང་དེ་འདྲ་ཞིག་སླེབས་བསྡད་ཤག་ཁོ་བོ་རྒྱ་གར་དུ་སྡོད་གཞོན་རིང་མི་མང་ནས་རྒྱ་མིར་ཁོང་ཁྲོ་རྣམ་འགྱུར་སྟོན་སྟངས་ལ་བློ་གསལ་ནང་དུ་ཁྱབ་སྤེལ་བྱུང་བ་མི་རིང་བ་ཤེས་རྟོགས་བྱུང་ཞིང་། རེད་བ། ད་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་དུ་ཨ་ནི་བཞུགས་པའི་རིང་ལ་ཨ་ནི་བོད་མི་དེ་ཚོ་གིས་ཨ་ནི་རྒྱ་མི་དེ་ཚོ་ལ་ཨ་ནི་ཁོང་ཁྲོ་སྟོན་པའི་གི་རེད་བ། འོ་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་མཁྱེན་སོང་། དེའི་རྒྱུ་མཚན་གཙོ་བོ་ནི་བོད་ཤར་ཕྱོགས་ཀྱི་མི་རྣམས་ནུབ་ཕྱོགས་སུ་བཙན་བྱོལ་དུ་ཡོང་གི་ཡོད་པ་དེའི་རྐྱེན་གྱིས། ད་ལྷ་ས་ནས་ཡོད་བསྡད་མཁན་བོད་མི་དེ་ཚོ་གིས་རྒྱ་མི་ལ་ཁོང་ཁྲོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་མི་གིས་ཤར་ཕྱོགས་བོད་ཤར་ཕྱོགས་ཟེར་ན་ཁམས་དང་ཨ་མདོའི་ཕྱོགས་ལ་རྒྱ་མི་གིས་དཔེ་མི་སྲིད་པའི་ཨ་ནི་ག་རེ་ཟེར་མནར་གཅོད་བཏང་ནས་ཁོ་ཚོ་ཕར་བསྡད་མ་ཐུབ་པ་བྱས་ནས་ཚུར་ལྷ་ས་ལ་ཨ་ནི་སྐྱབས་བཅོལ་ལ་ཕེབས་དགོས་རེད་བ། འོ་དེ་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷ་སར་བསྡད་མཁན་བོད་མི་དེ་ཚོ་གིས་ཨ་ནི་རྒྱ་མི་ལ་ཨ་ནི་ངོ་རྒོལ་བསྟན་དགོས་རེད། ངོ་རྒོལ་བྱེད་དགོས་རེད། དེའི་རྐྱེན་གྱིས་ཡིན། བཙན་བྱོལ་བ་སྟོང་ཕྲག་མང་པོ་ནས་རང་གཞུང་སྲུང་སྐྱོབ་ཀྱི་དོན་དུ་ལྷ་སའི་ཉེ་འཁོར་དུ་སྡོད་སྒར་ཆགས་ཏེ་གནས་ཡོད་པ་རེད། བྱས་ཙང་ད་བོད་ཤར་ཕྱོགས་ནས་ཡོང་མཁན་བཙན་བྱོལ་བ་སྟོང་ཕྲག་མང་པོ་ཞིག་ལྷ་ས་ནང་དུ་བཞུགས་དགོས་ཆགས་པ་རེད། འབྲི་ཆུའི་ཤར་རྒྱུད་བོད་རིགས་ས་ཁུལ་དུ་རྒྱ་མིའི་ལྟ་སྤྱོད་ལག་ལེན་ཆེད་ལས་ཐབས་ཧ་ཅང་ཐ་ཆད་མི་སྤྱོད་ལས་འདས་པ་ཕྱིན། གཞིས་བྱེས་འཁོན་འཛིན་ས་ནས་ཤེས་རྟོགས་བྱུང་། བྱས་ཙང་ད་འབྲི་རྒྱུ་ང་ཚོ་ད་ཨ་མདོ་དང་བོད་དེ་འདྲའི་ཕར་ཕྱོགས་ས་མཚམས་ཕྱོགས་ད་ཕར་ཕྱོགས་དེ་ནས་ཨ་མདོ་དང་ཨ་ནི་ཁམས་ཕྱོགས་ལ་ཨ་ནི་རྒྱ་མི་གི་དངོས་གནས་དྲང་གནས་མི་སྤྱོད་ལས་འདས་པའི་ཟེར་ན་མིའི་སྤྱོད་པ་ལས་འདས་པའི་གདུག་རྩུབ་ཆེ་བ་དེ་ད་ལྟ་ལྷ་ས་ལ་ཡོང་མཁན་བཙན་བྱོལ་བ་ཚོ་ནས་གཞི་ནས་རྒྱལ་བ་རིན་པོ་ཆེ་མཁྱེན་བྱུང་ཟེར། རིང་པོར་མ་ཐོགས་པར་བོད་ས་གཞན་དག་ལ་ཡང་དེ་བཞིན་ལག་བསྟར་བྱེད་ཐོག་ཚང་མར་བློ་གཡེང་ཆེན་པོ་བྱུང་ཞིང་། ད་བྱས་ཙང་བོད་ཤར་ཕྱོགས་ལ་དེ་འདྲའི་ཅིག་དཀའ་ངལ་ཅིག་འཕྲད་པ་རེད། ཨ་ནི་ག་ལེ་ག་ལེ་དང་ཨ་ནི་བོད་ནུབ་ཕྱོགས་ལྷ་ས་དང་མངའ་རིས་དང་ཚང་མ་ལ་འདི་འདྲའི་ཡི་ཨ་ནི་ཉེན་ཁ་ཆེན་པོ་ཡོང་ཡ་གི་མཁྱེན་བྱུང་ལ། དེ་ལྟར་མི་མང་གི་འདོད་པའི་བསམ་ཚུལ་རྣམས་རིམ་བཞིན་ཤུགས་ཚད་ཇེ་མཐོར་ཇེ་མཐོར་གྱུར་སྐབས་རྒྱ་མི་རྣམས་ཀྱིས་ནི་ཡ་མཚན་ཅིག་བསྟན་གྱི་འདུག་བྱས་ཙང་ད་མི་མང་གི་བསམ་ཚུལ་དེ་འདྲས་ཀྱི་ཨ་ནི་ཤུགས་ཆེན་པོ་སླེབས་འོང་དུས་ག་ལ་ཨ་ནི་རྒྱ་མི་གི་བྱེད་སྟངས་རྣམ་འགྱུར་ཅིག་ཡོད་རེད་བ། དེ་ཡ་མཚན་ཅན་ཞིག་ཆགས་ཀྱི་འདུག་ཁོ་བོ་བོད་དུ་མ་ལོག་བར་རྒྱ་མི་ངའི་བཀའ་བློན་ཚོ་བརྩི་མཐོང་ཚུལ་མཐུན་བྱས་ཤིང་། ད་རྒྱལ་བ་རིན་པོ་ཆེ་ད་ལྟ་བཙན་བྱོལ་ག་རེ་ཟེར་རྒྱ་གར་ལ་ཕེབས་ཀྱི་ཡོད་རེད་བ། འོ་དེ་ཕེབས་པའི་རིང་ལ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་པའི་རིང་ལ་ཨ་ནི་རྒྱ་མི་དེ་ཚོ་གིས་ང་ཚོ་བོད་པའི་བཀའ་བློན་དེ་ཚོ་ལ་ཨ་ནི་མཐོང་ཚུལ་དང་ཆེ་མཐོང་དང་ཞེ་པོ་ཅིག་སྤྲད་པ་རེད། ག་རེ་སྤྲད་དགོས་རེད་ཟེར་ན་གལ་སྲིད་ད་དེ་འདྲའི་བཀའ་བློན་དེ་ཚོར་སྡུག་པོ་འདྲ་ཞིག་མཐོང་བ་ན་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ། རྒྱལ་བ་རིན་པོ་ཆེ་ཕྱིར་ལོག་ཕེབས་ཀྱི་མ་རེད། ཁོང་ཚོ་འདི་ཤེས་ན་ཡོད་རེད། འོ་དེ་བྱས་ནས། རེད་བ། ཚོགས་འདུ་ཟེར་བཀའ་ཤག་ལ་བརྗོད་གསལ། དེ་མ་ཟད་ཨ་ནི་ཚོགས་འདུ་རྒྱལ་བ་རིན་པོ་ཆེ་མ་ཤོར་བའི་སྐབས་སུ་ཨ་ནི་བཀའ་ཤག་དེ་ཚོ་ལ་རྒྱ་མིས་ག་རེ་ལབ་པ་རེད་ཟེར་ན། བོད་ནང་གི་བཅོས་བསྒྱུར་སྐོར་བོད་མིས་བློ་གཡེང་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད། ད་ཁོ་ཚོས་བཅོས་བསྒྱུར་བཏང་ག་ཡོང་པའི་ལབ་རེད། ཨ་ནི་བཅོས་བསྒྱུར་བཏང་ཡ་དེ་ཨ་ནི་བོད་མི་དེ་ཚོ་མ་དགའ་བ་དེ་ཁོ་ཚོ་ཧ་གོ་གི་ཡོད། རེད་པ། གཞུང་གིས་ཤེས་ཀྱི་ཡོད། མི་མང་གི་འདོད་པ་དང་མ་བསྟུན་པར་བཅོས་བསྒྱུར་བྱེད་འདོད་མེད། གལ་སྲིད་མི་མང་གི་འདོད་པ་མེད་ན་ང་ཚོ་ཡང་ཨ་ནི་བོད་ནང་ལ་བཅོས་བསྒྱུར་བཏང་ཡག་གི་འདོད་པ་མེད། རེད་པ། ལོ་6་རིང་བཅོས་བསྒྱུར་ཀྱང་འགྱངས་པ་ཡིན་ཞེས་བརྗོད་འདུག་ད་ང་ཚོས་བཅོས་བསྒྱུར་བཏང་ཡག་དེ་ལོ་6་ཙམ་གྱི་ཨ་ནི་འགྱངས་པ་ཡིན་ཟེར་དེ་དེ། གནས་ཚུལ་དེ་དག་ནིའུ་ལྡི་ལི་ངོས་ནས་ཀྲུའུ་ཨེན་ལེ་ལ་གླེང་མོལ་བྱས་པའི་འབྲས་བུ་ཡིན་མིན་གང་ལྟར་ཡང་མི་མང་གི་ཁོང་ཁྲོའི་བློ་འཚབ་ཞི་བ་ལ་ཕན་ནུས་ཡོང་བ་ཕྱི་དྲགས་པ་རེད། རེད་པ། ད་འདི་ཡི་གནས་ཚུལ་བྱུང་བ་དེ་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་ཀྲུའུ་ཨེན་ལེ་ད་རྒྱ་ནག་གི་གཞུང་ཚབ། རེད་པ། རྒྱ་མི་གི་གཞུང་ཚབ་རྒྱ་གར་ནང་ཡོད་པའི་གི་ཨ་ནི་ཀྲུའུ་ཨེན་ལེ་དང་ཨ་ནི་བཀའ་མོལ་གནང་བའི་གི་གཞུང་འབྲེལ་ཅིག་ཡིན་སྲིད་ཀྱི་རེད། གང་ཅི་འདི་ཨ་ནི་ཕན་ཐོགས་ཆེ་དེ་ཞིག་དེ་དག་དུས་ཚོད་ཕྱི་དྲགས་པ་རེད་གསུང་གི་རེད། ད་བཞི་པ་དེ་བྱས། ད་ང་ཚོ་ལྔ་པ་དེ་འདྲ་དོན་ཚན་ལྔ་པ་དེ། རྒྱ་མིས་བོད་ཤར་ཕྱོགས་ཁུལ་དུ་དམ་དོན་བྱ་རྒྱུའི་གྲ་སྒྲིག་ཡོད་ཚུལ། རེད་པ། ད་དེ་རྒྱ་མི་གིས་ད་དམ་དུ་བཏང་དགོས་རེད་ད། བོད་ཤར་ཕྱོགས་ཁུལ་དུ་སྤྱོད་པ་ངན་པ་ཞེ་དྲག་འདུག་ད་ཁོ་ཚོས་ཨ་ནི་དམ་བཏང་ཡ་དེ་ང་ཚོ་ཧ་གོ་གི་ཡོད་ཟེར་དུ་གོ་འདུག་རེད། དེ་ལྟར་བཅོས་མིན་མཛའ་གྲོགས་ཀྱི་རྣམ་འགྱུར་སྟོན་པའི་མུར། ད་རྒྱ་མི་ག་དུས་ཡིན་ན་ཡང་ཁོ་གཡོ་སྒྱུ་ཚ་བོ་ཞེ་དྲག་འདུག་བ། བཅོས་མ་རྐྱང་རྐྱང་ཞིག་གནས་ཚུལ་ཞིག་སྟོན་བསྡད་པའི་རེད། གནས་ཚུལ། མི་མང་འདུ་འཛོམས་ཤིག་གི་སར་རྒྱ་མིའི་བཀའ་ཤག་ཏུ་གོ་བསྡུར་མ་བྱས་པར་བརྗོད་གསལ། ད་ནམ་རྒྱུན་རྒྱ་མི་དང་གནས་ཚུལ་ག་རེ་བྱུང་བ་དང་ཡང་བཀའ་ཤག་དང་རྒྱ་མིའི་བར་ལ་རེད་བ། ཨ་ནི་གོ་བསྡུར་རྐྱང་རྐྱང་ནི་བྱས་ནས་ཨ་ནི་འདུག་གསལ་བསྒྲགས་བྱེད་དགོས། ད་ལན་ཨ་ནི་བཀའ་ཤག་ལ་ཡང་ཨ་ནི་གོ་བསྡུར་མ་བྱས་པ་ནི་ཨ་ནི་ག་རེ་ལབ་པ་རེད་ཟེར་ན་ལ། བོད་ཤར་ཕྱོགས་ས་ཁུལ་འགར་རྒྱ་མིའི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་ཡོད་པ་དེ་དག་གནོན་སྡོམ་ཐུབ་པའི་གྲ་སྒྲིག་ཆ་ཚང་ཡོད་ཅེས་བརྗོད་པ། འོ་ད་བོད་ཤར་ཕྱོགས་ལ་དངོས་གནས་དྲང་གནས་ངོ་རྒོལ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་འོ་འདི་ཚོ་ཚང་མ་འགོག་ཡག་གི་ཐབས་ལམ་ཚང་མ་ང་ཚོ་ལ་ཡོད་ད་ལབ་ཤག་བརྗོད་པ་དེས་བཀའ་བློན་རྣམས་བློ་འཚབ་ཆེན་པོར་བྱུང་ཡོང་གི་རེད་བ་མེད། ད་དེ་འདྲའི་ལབ་ན་ད་དངོས་གནས་ཟེར་ན་སྐད་ཆ་ཞེ་དྲག་གི་ཚབས་ཆེན་པོ་བཤད་ཚར་བ་རེད། ཨ་ནི་བཀའ་བློན་དེ་ཚོ་དཔེ་མི་སྲིད་ཐུགས་འཚབ་ཆེན་པོ་བྱུང་བ་རེད། དེ་ཡང་ཁམས་པས་ངོ་རྒོལ་བྱེད་ཀྱི་ཡོད་པ་བཀའ་ཤག་གིས་ཤེས་ཀྱི་ཡོད་ཀྱང་། ད་ཁམས་པ་དེ་ཚོ་གིས་ཨ་ནི་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་ཨ་ནི་མཁྱེན་གྱི་ཡོད་རེད། བཀའ་ཤག་གིས་མཁྱེན་གྱི་ཡོད་རེད། མི་མང་ལ་གསལ་བོ་ཁྱབ་བསྒྲགས་བྱེད་དགོས་པའི་གལ་འགངས་ཆེན་པོ་དེ་འདྲ་བྱས་པ་ཇི་འདྲའི་མི་ཤེས་པ་རེད། ད་ཡིན་ན་ཡང་མི་མང་ལ་དེ་འདྲའི་གི་བོད་ཤར་ཕྱོགས་ལ་རྒྱ་མི་དེ་ཚོ་གིས་ཁ་སང་རྒྱ་མི་དེ་ཚོ་ལ་ཨ་ནི་ཁམས་པ་དེ་ཚོ་ངོ་རྒོལ་བྱེད་ཀྱི་འདུག་ཟེར་གསལ་བསྒྲགས་བྱེད་དགོས་ཀྱི་མེད། ད་གསལ་བསྒྲགས་བྱེད་དགོས་རེད་པས་མ་རེད་པས་འདི་གནས་ཚུལ་གསལ་པོ་ཅིག་ཆགས་ཡོད་མ་རེད། འོ་ཡ། དེ་ནས་རྒྱུ་མཚན་དེ་ཡིན་མེད་པར་གློ་མོ་ཡ། གློ་བུར་རྒྱ་མིའི་མཛའ་གྲོགས་ཀྱི་རྣམ་པ་བསྒྱུར་ཏེ་འཇིགས་སྣང་གིས་སྡིགས་ར་བསྐུལ་བ་དང་ཚིག་རྩུབ་བརྗོད་པ་སོགས་སྔར་གྱི་བཙན་དབང་བྱེད་སྟངས་དེ་བས་ཀྱང་ངན་པ་ཞིག་ཏུ་བསྐྱར་ཟློས་བྱེད་པའི་འགོ་ཚུགས། ད་རྒྱ་མི་གི་རྒྱུ་མཚན་འདི་ཡིན་མེད་པ་བྱས། རྒྱུ་མཚན་འདི་ཡིན་འདི་ཡིན་ཟེར་མཁན་དམིགས་བསལ་མེད་པ་བྱས། ཨ་ནི་རྒྱ་མི་གི་འཇིགས་སྣང་སྡིགས་ར་བསྐུལ། ད་ནི་ཚིག་རྩུབ་བརྗོད་པ་ལ་སོགས་པའི་ད་གང་ཅིའི་གནས་སྟངས་དེ་སྡུག་ཏུ་སྡུག་ཏུ་བཏང་འགྲོ་གི་ཡོད་རེད། འོ་ཡ། ད་ང་ཚོ་དྲུག་པ་དེ་ག་རེ་ཟེར་ན། སྐུ་ཞབས་ནེ་རུ་ལྷ་སར་གདན་ཞུ་སྐོར། རེད་པ། ད་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཕེབས་ནས་ཨ་ནི་ནེ་རུ་བོད་ནང་ལ་སྐུ་ཞབས་ནེ་རུ་བོད་ནང་ལ་ཨ་ནི་གདན་ཞུ་ཞིག་གནང་བ་རེད། འོ་དེ་སྐོར་ཐོག་རེད། ཨ་ཡ། ད་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཞབས་ནེ་རུ་བོད་ནང་ལ་གདན་འདྲེན་ཞུ་དགོས་པའི་རྒྱུ་མཚན་གཉིས་ཡོད་རེད། འོ་ད་དེ་ནང་བཞིན་ད། ཁོ་བོ་རྒྱ་གར་གྱི་ལྟ་སྐོར་ཟིན་རྗེས་སྐུ་ཞབས་ནེ་རུ་ལྷ་སར་གདན་ཞུ་སྙན་སེང་ཞུས་པ་ཡིན། ད་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ནང་ལ་ཕེབས་པ་དང་ཨ་ནི་སྐུ་ཞབས་ནེ་རུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་ས་རྒྱལ་བ་རིན་པོ་ཆེ་གི་སྐུ་ཞབས་ནེ་རུ་ལ་ཨ་ནི་ནེ་རུ་བོད་ནང་ལ་གཟིགས་སྐོར་ལ་ཕེབས་ཡ་གི་ཨ་ནི་སྙན་སེང་ཅིག་ཞུས་པ་རེད། རེད་པ། ད་ག་ཆེ་སྙན་སེང་ག་རེ་ཞུས་པ་རེད། ད་འདི་རྒྱུ་མཚན་ཆགས་པ་ད། དེའི་རྒྱུ་མཚན་ནི་ཕྲན་ལ་རྒྱ་གར་ནང་ཁོང་གི་སྣེ་ལེན་གང་ཟབ་གནང་བ་དེའི་དྲིན་ལན་འཇལ་རྒྱུའི་ཆེད་དུ་ཙམ་མ་ཟད། རེད་པ། ད་རྒྱ་གར་ནང་ཕེབས་དུས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རྣམ་གཉིས་ལ་རྒྱ་གར་གྱི་དཔེ་མི་སྲིད་སྣེ་ལེན་གཟབ་རྒྱས་ཞུས་པ་འོ་དེ་དྲིན་ལན་འཇལ་གཅིག་བྱས། རྒྱུ་མཚན་གཅིག་གཉིས་པ། བོད་ནང་ཁུལ་གྱི་གནས་ཚུལ་རྣམས་ཁོང་གིས་ཐད་ཀར་གཟིགས་རྟོག་ཡོང་བའི་ཆེད་དུ་ཡིན། བོད་ནང་གི་གནས་ཚུལ་དེ་ད་ལྟ་རྒྱ་པཎ་ཆེན་ནེ་རུ་རེད་པ། ཕེབས་ཡོད་མ་རྒྱ་གར་ནང་ལ་གཟིགས་རྟོག་ད་གསན་གནང་དགོས་རེད། གལ་སྲིད་བོད་ནང་ཕེབས་པ་ཡིན་ན་དངོས་ཡོད་གནས་ཚུལ་ག་རེ་ཞིག་མཁྱེན་གྱི་ཡོད་མེད་འོ་དེ་ཆེད་དུ་ཨ་ནི་ཞུས་པ་ཡིན། ད་དམིགས་ཡུལ་རྒྱལ་བ་རིན་པོ་ཆེ་པཎྜི་ཏ་ནེ་རུ་བོད་གདན་ཞུ་བའི་རྒྱུ་མཚན་འོ་ད་དེ་ཉིད་རེད། ཁོང་གིས་དེ་ལ་ཞལ་བཞེས་གནང་ཞིང་བྱས་ཙང་པཎྜི་ཏ་ནེ་རུ་ཡིས་ཁོང་ལ་ཞལ་བཞེས་གནང་བ་རེད། དེ་ལ་རྒྱ་མི་རྣམས་ཕྱི་རྒྱལ་གྱི་མི་སྣ་སྲིད་དོན་མཁན་དེ་རིགས་ཁོ་རང་ཚོའི་བྱ་སྤྱོད་ལ་རྟོག་ཞིབ་བྱེད་དུ་འཇུག་ཐབས་མེད་སྟབས་རྗེས་སུ་ཇི་ལྟར་བྱེད་མིན་ལམ་ཙམ་ཚོད་དཔག་ཐུབ་པ་ལྟ་བུ་ཞིག་ཡོད་པ་ལྟར། ད་ཡིན་ན་ཡང་རྒྱ་མི་དེ་ཚོ་གི་གནས་ཚུལ་ག་རེ་རེད་ཟེར་ན། ད་ནེ་རུ་མི་སྲིད་དོན་ཞིབ་མཁས་པ་ཆེན་མཁས་པ་འདི་རེད་བ། བྱས་ཙང་ཕྱི་རྒྱལ་མཁན་གྱི་སྲིད་དོན་མཁས་པ་དེ་ཚོ་ཨ་ནི་བོད་ནང་ལ་ཨ་ནི་རྟོག་ཞིབ་བྱེད་བཅུག་ཡ་གི་རྒྱ་མི་གི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། འོ་དེ་མེད་པ་དེ་ཨ་ནི་ཚོད་དཔག་བྱེད་ཐུབ་ཀྱི་རེད། ཁོང་ཕེབས་དུས་སུ་མ་གཏོགས་ཙམ་ལ་རྒྱ་མིས་བརྗོད་གསལ། ད་རྒྱལ་བ་ད་སྔོན་ལ་རྒྱ་མི་གིས་གལ་དམིགས་བསལ་བས་མ་ལབ་པ་རེད། ད་པཎྜི་ཏ་ནེ་རུ་འདུག་ཕེབས་དུས་ཕེབས་ཡ་གི་དུས་ཚོད་ལ་བབ་པ་དང་རྒྱ་མིས་ག་ལབ་པ་རེད་ཟེར་ན། ཁོང་ལ་བོད་མིས་དགའ་བསུ་བྱེད་མིན་མི་རྟོགས་ཅིང་། གལ་སྲིད་པཎྜི་ཏ་ནེ་རུ་བོད་ནང་ལ་ཕེབས་པ་ན་བོད་མི་དེ་ཚོ་གིས་ཨ་ནི་དགའ་བསུ་བྱེད་ཀྱི་ཡོད་མེད་ཧ་གོ་མ་རེད། ད་གཅིག་ལ་རྒྱུ་མཚན་དང་པོ་དེ་རེད་བ། གཉིས་པ་དེ་ག་རེ་ཟེར་ན། ཇི་བྱས་མ་ངེས་པས་ཁོང་གི་བདེ་འཇགས་སྐོར་སྲུང་འགན་མི་ཐུབ་ཟེར། འོ་དེ་འདྲ་དེ་མ་ཟད་པས་གལ་སྲིད་པཎྜི་ཏ་ནེ་རུ་བོད་ལ་ཕེབས་པ་ན་ཨ་ནི་ཁོང་གི་སྲུང་སྐྱོབ་ཐོག་ལ་ཨ་ནི་རྒྱ་མི་གིས་འགན་ལེན་ཐུབ་ཀྱི་མེད་ད་ལབ་རེད། བོད་མི་ཁོང་ལ་བོད་སྲུང་སྐྱོབ་ཞུ་མཁན་ལྟ་བུ་འདུ་ཤེས་ཀྱིས་དགའ་བསུ་ངེས་པར་ཞུ་རྒྱུ་ཡང་ད་དངོས་གནས་བྱས་ན་དེ་དངོས་གནས་དྲང་གནས་བོད་མི་དེ་ཚོ་གིས་ཨ་ནི་ཁོང་གི་སྲུང་སྐྱོབ་ཀྱི་ཡ་ཆེད་དུ་ཨ་ནི་དགའ་བསུ་ཞུ་གི་རེད། རྒྱ་མི་བཙན་འོག་ནས་ཅི་བྱ་མེད་པར་ཁོ་བོ་གདན་ཞུ་ཕྱིར་འཐེན་མི་བྱེད་མཐུ་མེད་བྱུང་སྟེ། བརྩེ་ཞེན་དང་བློ་མཐུན་གྱི་འབྲེལ་ཐག་དབང་མེད་དུ་བཅད་དགོས་བྱུང་། བྱས་ཙང་ད། རྒྱ་མིས་དབང་སྒྱུར་བྱས་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གནང་ཡག་གི་རང་དབང་གལ་པོ་ཆེ་མི་འདུག་བྱས་ཙང་ནེ་རུ་བོད་ནང་ལ་གདན་ཞུ་བྱེད་ཡ་དེ་གནང་ཡ་དེ་ཨ་ནི་ཕྱིར་འཐེན་གནང་དགོས་ཡ་ཆགས་སོང་། འོ་ད་དེ་རེད། དྲུག་པ་དེ། ད་ང་དོན་ཚན་བདུན་པ་དེ་ག་རེ་རེད་འདུག་དུམ་མཚམས་བདུན་པ་དེ་བོད་པའི་འཇབ་དམག་ཚོས་རྒྱ་མིའི་ཁ་གཏད་གཅོག་ཚུལ། བོད་པའི་འཇབ་དམག་ཚོས་ང་ཚོའི་འཇབ་ནས་དམག་རྒྱབ་མཁན་ཡོད་བ། ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་གཙོ་བོ་གཅིག་ཁོ་ཚོ་ཆུ་ཤུར་སྒང་དུ་ཁོ་ཚོ་འཇབ་དམག་དེ་ཚོ་རེད་ད། ཁོ་ཚོས་དེ་ངོས་ནས་སྲུང་སྐྱོབ་བྱེད་འཇབ་དམག་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཆུ་ལ་འགན་ཞུ་མཁན་མོ་ཁོ་ཚོས་ད། བོད་པའི་འཇབ་དམག་ཚོས་རྒྱ་མིའི་ཁ་གཏད་ག་འདྲ་བྱ་བ་ཡོད་པ་རེད། ད་དོན་ཚན་བདུན་པ་དེ་རེད་དོ། དུམ་མཚམས་བདུན་པ་དེ། གོང་མ་དང་རིམ་བཞིན་བཙན་བྱོལ་བ་ཚོའི་ས་ནས་བོད་ཀྱི་ཤར་ཁ་ས་ཁུལ་དུ་གནས་ཚུལ་ཤིན་ཏུ་ཐབས་སྡུག་བྱུང་ལུགས་རྣམས་གོ་རྟོགས་ཡོང་གི་ཡོད་ཀྱང་། རེད་བ་ཡ། ད། བོད་ཤར་ཕྱོགས་སུ་གནས་ཚུལ་ག་རེ་ཡོད་པ་དེ་ཚོ་ཨ་ནི་བོད་ཤར་ཕྱོགས་ལ་ཡོད་མཁན་བཙན་བྱོལ་བ་དེ་ཚོས་ཀྱི་གནས་ཚུལ་ནི་ཨ་ནི་རིམ་པས་རིམ་པས་མཁྱེན་ཡོང་གི་འདུག་ལོ་རྒྱུས་ཞིབ་ཚགས་ཆ་ཚང་བ་ཇི་མ་ཇི་བཞིན་ཞིག་ད་ལྟ་ཡང་ཤེས་རྟོགས་དཀའ་བ་ཡིན། ད་དངོས་གནས་དྲང་གནས་བོད་ཤར་ཕྱོགས་ལ་རྒྱ་མི་དེ་ཚོ་གི་གདུག་རྩུབ་ཇི་མ་ཇི་བཞིན་ག་འདྲ་བཏང་ཡོད་མེད་དུས་ད་ལྟ་ཡང་ཨ་ནི་མཁྱེན་ཁག་པོ་རེད་གསུངས་པ། བཙན་འཛུལ་འགོ་འཛུགས་པ་བྱས་པ་ནས་བཟུང་རྒྱ་མིའི་དབང་སྒྱུར་འོག་ཚུད་པའི་ས་ཁུལ་ཁག་ཏུ་ཁམས་རིགས་ལོགས་སུ་གནས་སྡོད་འཇབ་དམག་མཁན་བརྒྱ་ཕྲག་འགའ་ཤས་ནས། དེ་ཙང་གང་ཅི་བཙན་འཛུལ་བ་བྱས་པའི་རྒྱ་མི་གིས་བཙན་འཛུལ་བྱས་པ་ནས་བཟུང་ཨ་ནི་རྒྱ་མི་གི་དབང་སྒྱུར་འོག་ལ་སྡོད་བསྡད་མཁན་གྱི་ཨ་ནི་ས་ཁུལ་མང་པོ་ཞིག་ནས་ཁམས་རིགས་མང་པོ་ཞིག་རེད་བ། ཨ་ནི་འཇབ་དམག་མཁན་མང་པོ་ཞིག་ནས་ལ་འགའ་ཤས་ནས། འགའ་ཤས་དང་པོ་འགའ་ཤས་ཤིག་ཡོད་མ་རེད། འཇབ་དམག་གི་གྲངས་ཚད་དེ་འགའ་ཤས་ཤིག་མ་ཡོད་མ་རེད། འགའ་ཤས་ནས་སྟོང་ཕྲག་བཅུ་གྲངས་སུ་འཕེལ་བས། ད་དང་པོ་ཡང་འགའ་ཤས་ཤིག་མ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་སྟོང་ཕྲག་བཅུ་གྲངས་ཤིག་འདུག་སེ་འཕེལ་བཞིན་པ་རེད། ཁོ་ཚོས་རྒྱ་མིའི་དཔུང་དམག་ལ་དུས་སྐབས་ངེས་མེད་ཀྱི་འཐབ་རྒོལ་ཐེངས་གྲངས་མང་པོ་བྱས་ཡོད་ཅིང་། བྱས་ཙང་ད་རྒྱ་མིའི་འཇབ་དམག་བོད་པའི་འཇབ་དམག་དེ་ཚོ་གིས་ཨ་ནི་རྒྱ་མི་དེ་ཚོ་ལ་ཨ་ནི་ཐབས་ཤེས་འདྲ་མིན་སྣ་ཚོགས་ཀྱི་ལམ་ནས་ཨ་ནི་ཁོང་ཚོ་ལ་ཨ་ནི་ཁ་གཏད་བཅག་ཡོད་རེད། རྒྱ་མིའི་དཔུང་དམག་གིས་འབོམ་དང་ལྕི་བའི་མཚོན་ཆའི་རིགས་དུ་མ་བེད་སྤྱོད་ཀྱིས་འཇབ་དམག་མཁན་ཙམ་དུ་མ་ཟད་ཁོ་ཚོར་འབྲེལ་གཏོགས་བྱེད་པར་དོགས་པའི་གྲོང་དང་གྲོང་གསེབ་དང་དགོན་ཁག་ཏུ་གནས་པའི་སེར་སྐྱ་མི་མང་དགའ་ཉེ་ཡོད་མེད་ཚང་མར་དྲག་གནོན་མི་བཟད་པ་བྱས་པར་བརྟེན། རེད་བ་ད། འོ་འདི་འདྲ་ད་དེ་འདྲས་ད། འཇབ་དམག་གིས་རྒྱ་མི་ལ་ངོ་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ལ། བྱས་པའི་བརྟེན་ནས་ཨ་ནི་ཁོ་ཚོ་ཙམ་མ་ཟད་པའི་ཁོ་རང་ཚོ་གི་གྲོང་ཁྱེར་དང་ནི་གི་གྲོང་གསེབ་དང་ནི་དགོན་པ་ལ་གནས་པའི་གི་མི་མང་སེར་སྐྱ་མང་པོ་ཡོད་ཚད་ལ་ཡང་དྲག་གནོན་བྱེད་ཡ་གི་འགོ་ཚུགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོང་གསེབ་དང་། དགོན་ཁག་སོགས་གཏོར་བཤིག་ཆེན་པོ་བྱུང་། འོ་དེ་ཡིན་པ་རྒྱུ་མཚན་ཨ་ནི་རྒྱ་མི་དེ་ཚོ་གིས་གྲོང་དང་ནང་བཞིན་གྱི་ག་རེ་ཟེར་གྲོང་གསེབ་རེད། དགོན་པ་ཁག་མང་པོ་ཞིག་བཤིག་བཏང་བ་རེད། བླ་མ་དང་མི་མང་གི་འགོ་ཁྲིད་དྲག་པོ་སོགས་དམའ་འབེབས་དང་སུན་གཅོད་བྱས་ཏེ་རིམ་བཞིན་མནར་གཅོད་ཀྱི་སྡུག་གསོད་བཏང་། བྱས་ཙང་ད་ནི་བོད་པའི་གི་བླ་མ་རེད། ད་ནི་མི་མང་གི་འགོ་ཁྲིད་དེ་ཚོ་ལ་ཨ་ནི་ད་ནི་དམའ་འབེབས་བྱས། དམའ་འབེབས་བྱས་ཨ་ནི་བཙོན་འཇུག་ནས་སྡུག་པོ་ཞེ་དྲག་བཏང་བ་རེད། ས་ཞིང་བཙན་འཕྲོག་ས་དང་ཞིང་དེ་ཚོ་འཕྲོག་པ་བྱས། རེད་པ། རྩ་ཆེའི་སྐུ་གདུང་དུ་འདས་རུས་ཆོམ་རྐུན་བྱས། རྩ་ཆེ་བའི་ཨ་ནི་སྐུ་གདུང་མང་པོ་ཞིག་ཨ་ནི་བཤིག་པ་རེད། ད་འདི་མ་ལ་ཨ་ནི་ཡང་རྒྱ་མི་གི་རེད་པ། ཆོས་དེ་ག་འདྲ་ཞིག་བཏང་འདུག་ཆོས་དེ་རེད། བོད་པའི་ཆོས་ལ་ཨ་ནི་རྒྱ་མི་གི་ལྟ་སྟངས་ག་འདྲ་ཞིག་འདུག་འོ་ད་དེ་བརྒྱད་པ་དེ་རེད་འདུག་བ། བརྒྱད་པ་དེ་རྒྱ་མིའི་ནང་ཆོས་ལ་ལྟ་ཕྱོགས་སྐོར་གླེང་བ། རྒྱ་མི་གིས་ཨ་ནི་བོད་པའི་གི་ནང་ཆོས་ལ་ཨ་ནི་ལྟ་སྟངས་ག་འདྲ་ཞིག་འདུག་འོ་དེ་རེད། འོ་ཡ། ད་རྩ་ཆེ་སྐུ་གསུང་ཐུགས་རྟེན་རིགས་གཏོར་བཅོམ་རྐུ་འཕྲོག་བྱས། སངས་རྒྱས་ད་ང་རང་ཚོ་གི་མི་རྟེན་སྐུ་གསུང་དེ་ཚོ་དཔེ་མི་སྲིད་རྩ་ཆེན་ཅིག་འོ་དེ་ལ་རྒྱ་མི་གིས་གཏོར་བཅོམ་རྐུ་འཕྲོག་འོ་ད་དེ་འདྲས་བྱས་པ་རེད། ཆོས་ཟེར་བ་དེ་མི་མང་ལ་གཉའ་གནོན་བཤུ་གཞོག་བྱེད་པའི་རྟེན་གཞི་ཆེ་ལུགས་ད་ལྟ་འདི་རེད། རྒྱ་མི་གི་ཆོས་ལ་དེ་ཙམ་རེད་བ། ཆོས་ཟེར་མཁན་དེ་ག་འདྲ་རེད་ཟེར་ན་ཨ་ནི་མི་མང་ལ་དཔེ་མི་སྲིད་པའི་གཉའ་གནོན་བཏང་མཁན་དེ་རེད་ལ་ཆོས་དེ་ལ་ད། འོན་ཡང་ད་ཆོས་སྟོན་མཁན་སུ་རེད། སངས་རྒྱས། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རང་ཉིད་ལོག་སྤྱོད་པ་ཡིན་ཚུལ་སོགས་སྦྱར་ཡིག་དང་། སངས་རྒྱས་བཅོམ་ལྡན་འདས་ནི་ག་རེ་ཟེར་ན་ལོག་སྤྱོད་པ་རེད་ཟེར་བ་ད་ཁོ་ཚོ་གིས་སྦྱར་ཡིག་འདི་བྲིས་ནས་གསར་ཤོག་ཁག་ཐོན་ཏེ་དྲིལ་བསྒྲགས་རྒྱ་ཆེར་བྱས། འོ་དེ་དོན་ཚན་གཉིས་བཏོན། ཨ་ནི་གསར་ཤོག་ཁག་དང་དྲིལ་བསྒྲགས་མང་པོ་ཞིག་བྱས་བཞག་པ་རེད། སློབ་གྲྭ་ཁག་ཏུ་དཔེ་འགྲེམས་འགྲེལ་བཤད་གཟབ་ནན་བྱས་འདུག་དེ་མ་ཟད་སློབ་གྲྭ་ཁག་ནང་ལ་ཡང་འོ་དོན་ཚན་གཉིས་ཨ་ནི་དཔེ་མི་སྲིད་སྤེལ་འདུག་རྒྱ་སྡེ་ས་ཁུལ་དུ་དཔར་འགྲེམས་བྱས་པའི་གསར་ཤོག་དེ་ཚོ་གྲངས་ངོ་མ་དང་ངོ་བཤུས་འགའ་ཤས་ལྷ་སར་འབྱོར་ཏེ། ཚོད་བགམ་པའི་སླད་དུ་དངོས་བརྒྱུད་ཅི་རིགས་པའི་སྒོ་ནས་རྒྱ་བོད་ལས་བྱེད་པའི་ལག་ཏུ་སོན་པར་བྱས་ཏེ་ཡོད་སྐབས། བྱས་ཙང་ད་པར་དེ་ཚགས་པར་དེ་ག་པར་བརྒྱབ་པ་རེད་ཟེར་ན་རྒྱ་ནག་ལ་བརྒྱབ་པ་རེད། འོ་འདི་ཚགས་ཤོག་དེ་ད་ག་རིམ་པས་རིམ་པས་ག་པར་ལ་སླེབས་པ་རེད། དེའི་ངོ་བཤུས་དེ་ཚོ་ག་པར་སླེབས་པ་རེད་ཟེར་ན་ལྷ་ས་ལ་རིམ་པས་རིམ་པས་དུ་འབྱོར་འོང་བ་རེད། འབྱོར་འོང་དུས་སྐབས་ལ་ད་ག་འདྲ་ཆགས་པ་རེད་ཟེར་ན། སྒོ་ནས་རྒྱ་བོད་ལས་བྱེད་པའི་དེ་ཙང་རྒྱ་བོད་དང་རྒྱ་མི་དང་བོད་པའི་མང་པོ་ཞིག་གི་ལས་བྱེད་ལག་ཏུ་ཚགས་པར་དེ་འབྱོར་བ་རེད། བྱས་ཏེ་ཡོད་སྐབས་གནས་ཚུལ་དེ་ལ་བོད་མིའི་འདོད་པ་མེད་པའི་རྣམ་འགྱུར་ཆེན་པོ་བཟོད་དཀའ་བ་ཞིག་ནགས་ལ་མེ་མཆེད་པ་ལྟ་བུའི་གནས་སུ་གྱུར་སྟབས་ཧ་ཅང་མངོན་གསལ་ཐལ་ཆེའི་སྐྱོན་བརྗོད་བྱེད་དོགས་ཀྱིས་མི་མང་རྒྱ་ཆེར་ཁྱབ་གདལ་མ་གོང་གོང་དེ་མ་ཐག་གསར་ཤོག་ནང་ཕྱིར་བསྡུ་ཐབས་ཀྱི་ཆེད་དུ་གསར་ཤོག་རེ་རྒྱ་མིའི་སྒོར་ལྔ། ག་རེ་ཟ། རྒྱ་མིའི་དངུལ་ཟླ་སྒོར་ལྔ་རེ་སྤྲད་དེ་ཕྱིར་ཉོ་བསྡུ་ཚགས་བྱས་ཤིང་། བྱས་ཙང་ད་འདི་ཚགས་པར་དེ་ནང་དུ་ཁྱབ་ཤུགས་ཆེན་པོ་ཁྱབ་འོང་དུས་སྐབས་སུ་ཁྱབ་པ་ཙམ་མ་དེ་རྒྱ་མི་དང་བོད་མི་མང་པོ་ཅིག་ལག་པ་སླེབས་འོང་དུས་བོད་མི་དེ་ཚོ་གིས་ད་འདི་ལ་དེ་དཔེ་མི་སྲིད་པའི་ཨ་ནི་ཁ་སེམས་ནང་ལ་མ་བཟོད་པའི་གི་རེད་བ། ཨ་ནི་དཔེ་ལ་ནགས་ལ་མེ་ཤོར་བ་ནང་བཞིན་གྱི་ཨ་ནི་ཚབས་ཆེའི་གནས་ཚུལ་ཞེ་པོ་ཅིག་བྱུང་ཡོང་བ་རེད། འོ་དེ་བྱུང་ད་ད་ཡང་རྒྱ་མི་གིས་ད་ག་རེ་བསམ། འོ་ད་དེ་འདྲ་བྱུང་ན་ད་འགྲིག་གི་མ་རེད་བསམ་ནས་ཁོ་ཚོར་རྒྱ་མིས་ག་རེ་བྱས་པ་རེད་ཟེར་ན་ལམ་སང་ཚགས་པར་དེ་བཀྲམ་པ་དེ་ཚོ་ཡང་རྒྱ་མི་གིས་ཟླ་ཡང་ལྔ་ལྔ་སྤྲད་ནས་ཚུར་ལ་བསྡུ་ཡས་ཀྱི་ཐབས་ཤེས་བྱས་པ་རེད། འོ་ཡ་ད་དགུ་པ་དེ་ག་རེ་ཟེར་ན་རྒྱ་མི་མེས་རྒྱལ་ཟེར་བའི་ལྟ་བ་འཛིན་སྟངས། ལྟ་བ་བྱས་ཤིང་ལྟ་བ་འཛིན་སྟངས། མེས་རྒྱལ་གོང་བུ་གཅིག་ཟེར་དུས་སྐབས་ལ། ད་མེས་རྒྱལ་གོང་བུ་གཅིག་ནང་ལ་རྒྱ་ནག་སྐམ་ས་ཆེན་པོ་བྱས། ད་ནང་བཞིན་གྱི་ཤིན་ཅང་བྱས། བོད་པ་བྱས། ཨ་ནི་ནང་སོག་བྱས། འོ་ད་མང་པོ་ཞིག་ཚུད་ཡོད་ལ་ཁོ་རང་ཚོ་མེས་རྒྱལ་ཆེན་པོ་འཛིན་སྟངས་དེ་ཅིག་རེད། རྒྱ་མི་མེས་རྒྱལ་ཟེར་བ་རྒྱ་ནག་ཁོངས་བོད་མི་རྣམས་རང་མོས་ཀྱིས་ཞུགས་པའི་ཐབས་ཤེས་བྱེད་ཀྱི་ཡོད་ཚེ་བོད་ཤར་ཕྱོགས་ས་ཁུལ་དུ་ལག་ལེན་བྱེད་ཕྱོགས་དེ་ཐབས་ཤེས་དེ་དག་མཚམས་སྦྱོར་བྱེད་པ་ལྟ་བུ་རེད། གལ་སྲིད་རྒྱ་མི་གིས་དངོས་གནས་དྲང་གནས་མེས་རྒྱལ་གོང་བུ་གཅིག་ཏུ་འདུས་པའི་གི་དེ་འདྲའི་གི་སྲིད་ཇུས་ཡག་པོ་ཞིག་ཟིན་པ་ཡིན་ན། དངོས་གནས་དྲང་གནས་དེ་འདྲའི་སྲིད་ཇུས་ཤིག་ཟིན་པ་ཡིན་ན་རེད་བ་ཡ། ཨ་ནི་བོད་ཤར་ཕྱོགས་ཁུལ་ཁག་ཏུ་ཨ་ནི་རྒྱ་མི་དེ་ཚོ་གིས་བོད་པ་དེ་ཚོ་ལ་ག་རེ་བྱས་ནས་སྡུག་པོ་བཏང་བ་རེད། བཏང་དགོས་ཡོད་མ་རེད། ག་རེ་ཟེར་མེས་རྒྱལ་ཁྱིམ་ཚང་གཅིག་གཅིག་ཡིན་ན། ཁྱིམ་ཚང་གཅིག་ལ་ཁྱིམ་ཚང་གཅིག་རེད་མ་གཏོགས་པའི་ནང་མི་གཅིག་ལ་སྡུག་པོ་བཏང་རེད་བ། ནང་མི་ཁ་ཤས་ལ་ཡག་པོ་བྱས་ན་དེ་ནི་ཁྱིམ་ཚང་གཅིག་ཆགས་ཀྱི་མ་རེད་བ། ག་རེ་བྱས་ནས་བྱས་པ་རེད་རེད། རེད་བ། དངོས་གནས་བྱས་ན་མཚམས་འཇོག་བྱེད་དགོས་རེད་དེ་ག་རེ་བྱས་ནས་མཚམས་འཇོག་བྱས་ཡོད་མ་རེད། བོད་མི་རྣམས་འཇིགས་སྐྲག་དགོས་པའི་ཁས་ལེན་བྱེད་དུ་འཇུག་མི་ཐུབ། བུད་མེད་དེ་ཚོ་ལ་དངོས་གནས་དྲང་གནས་མེས་རྒྱལ་གོང་བུ་གཅིག་ཏུ་བསྡད་དགོས་ཀྱི་རེད། རྒྱ་མིའི་དབང་འཛིན་འོག་ལ་བསྡད་དགོས་ཀྱི་རེད་ཟེར་ན་ཨ་ནི་ཕར་འཇིགས་སྐྲག་སྐུལ་ཐུབ་ཀྱི་མ་རེད། འདི་ཕྱིར་ཁས་ལེན་ཞིང་ཆོས་ལ་གཙིགས་སུ་བྱེད་པའི་མི་དག་གིས་རྩ་ཆེར་འཛིན་པའི་ལུང་རྟོགས་ཀྱི་ཆོས་ལ་ཁོང་ཚོས་ངོ་རྒོལ་བྱེད་པ་ནི་སྨྱོན་པའི་སྲིད་བྱུས་ལྟ་བུ་ཞིག་རེད། ང་ཚོ་ག་འདྲ་ཆགས་པ་རེད་ཟེར་ན་འདི་ཚེ་འདི་དང་ཕྱི་མ་ཁས་ལེན་མཁན་ཅིག་ད་ནང་ཆོས་ལ་ཞེ་དྲག་གཙིགས་སུ་བརྩི་བ། གཙིགས་སུ་བརྩི་བ་ཟེར་ན་ཞེ་དྲག་གལ་ཆེན་པོ་བརྩི་མཁན་འདི་འདྲས་ཅིག་འདི་འདྲས་ཞིག་ལ་ཨ་ནི་ཁོ་རང་ཚོ་གི་སྲིད་བྱུས་འདི་འདྲས་ཞིག་ནག་པོ་བརྩིས་པ་ནི་འདི་སྨྱོན་པའི་སྲིད་བྱུས་རེད་བ། འདི་མེས་རྒྱལ་གོང་བུ་གཅིག་པོ་ག་བ་ཡོང་ཡ་ཡོད་རེད་ཟེར་ཡོང་ཐུབ་ཡ་ཡོད་མ་རེད་བ། དེའི་འབྲས་བུ་བོད་ཀྱི་ངོ་ལོག་པའི་བསམ་སྦྱོར་གྱི་ནུས་ཤུགས་དང་གཞི་རྒྱ་ཇེ་ཆེར་ཕྱིན་པ་རེད། འོ་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་པ་དེ་ཚོས་ངོ་ལོག་བྱེད་ཡ་དང་ད་ནི་གི་ལྟ་བ་འཛིན་སྟངས་ཨ་ནི་འདི་ཚོ་དང་ཨ་ནི་རྒྱ་མི་དང་ཐ་དད་དུ་གྱུར་བ་མ་ཟད་པས་ཨ་ནི་ཤུགས་ཆེ་རུ་ཆེ་རུ་གཞི་རྒྱ་ཆེ་རུ་ཆེ་རུ་ཕྱིན་པ་རེད། དོན་ཚན་དགུ་པ་བྱས། ད་དོན་ཚན་10་ཁ་ས་དོན་ཚན་མ་ད། དུམ་མཚམས། དུམ་མཚམས་10་པ་དེ། བོད་ཤར་ཕྱོགས་པས་རྒྱ་མིར་ངོ་རྒོལ་བྱེད་སྟངས། བོད་ཤར་ཕྱོགས་ལ་བསྡད་མཁན་སྐབས་སུ་ཨ་ནི་རྒྱ་མི་ལ་ངོ་རྒོལ་ག་འདྲ་བྱས་པ་རེད་གསུངས། ཕྲན་ལྷ་སར་ལོག་རྗེས་ཡུན་རིང་བར་འབྲི་ཆུ་ནུབ་རྒྱུད་ཀྱི་ཆབ་བྲག་སྨར་ཁམས་སོགས་བོད་ཤར་ཕྱོགས་དང་བྱང་ཤར་ཤར་ལྷོ་བཅས་ཀྱི་ས་ཁུལ་གང་སར་མི་མང་ནས་གོ་མཚོན་འཆང་ཞིང་དྲག་པོའི་ངོ་རྒོལ་གྱི་ལས་རྩོམ་བཞིན་ཡོད་པ་དང་། རེད་བ། ད་རྒྱལ་བ་རིན་པོ་ཆེ་ལྷ་ས་ལ་འདུག་ཟེར་ཨ་ནི་ཕྱིར་ལོག་གནང་བའི་རེད། རྗེས་སུ་ཨ་ནི་ཡུན་རིང་མ་འགྲོ་བར་ཨ་ནི་འབྲི་ཡུལ་ཁ་ས་ནུབ་ཨ་ནི་ཆབ་མདོ་དང་སྨར་ཁམས་དང་འདི་འདྲས་ལ་ཨ་ནི་ད་ནས་བོད་ཤར་ཕྱོགས་བྱང་ཤར་དང་ལྷོ་ཤར་ལྷོ་ཤར་ལྷོ་འོ་འདི་ཚོ་ས་ཁུལ་མང་པོ་ཞིག་ལ་ཨ་ནི་ག་རེ་ཟེར་ན་རྒྱ་མི་གིས་ཨ་ནི་གོ་མཚོན་འཆང་ནས། གོ་མཚོན་འཆང་བ་ཙམ་མ་ཟད་པའི་ཨ་ནི་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཨ་ནི་དཔེ་མི་སྲིད་པའི་ཨ་ནི་ད་ག་རེ་ཟ། ཐབས་ལམ་སྡུག་ཅག་ཐབས་ལམ་རྣོན་པོའི་གི་ཐོག་ནས་ཨ་ནི་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཞི་འཇགས་ཀྱི་ཐབས་ཤེས་ལ་རེ་སྒུག་ཏུ་གནས་པ་ནི་ནུབ་ཕྱོགས་དང་དབུས་ས་ཁུལ་ཉུང་ཉུང་ཞིག་ཡིན། རེད་བ། ད་ཁོ་ཚོ་ལ་དངོས་སུ་དྲག་གནོན་བྱེད་ཀྱི་ཡོད་རེད། ད་ནུབ་ལྷ་ས་དང་ཨ་ནི་མངའ་རིས་དེ་ཚོ་མི་མང་དེ་ཚོ་འོ་ད་འདི་དངོས་གནས་དྲང་གནས་དྲག་གནོན་དེ་ཨ་ནི་མགྱོགས་དང་མྱུར་དུ་ཆད་རོགས་ཟེར་ན་སེམས་འོ་ད་རེ་བ་ཙམ་ཅིག་བྱས་ནས་བཞུགས་པ་རེད། དུས་སྐབས་དེར་ཁོ་བོ། དུས་སྐབས་དེ་སྐོར་ལ་ཁོ་བོས་ལྷ་སར་ཡོད་པའི་རྒྱ་མི་དམག་དཔོན་འགའ་ཤས་ལ་བོད་ཤར་ཕྱོགས་ཁུལ་དུ་ཟིང་འཁྲུག་པ་ཉུང་ཤས་ལ་ཁ་མདོག་གི་ཡུལ་དགོན་སྡེ་ཁྱིམ་བདག་ལ་གནམ་གྲུའི་སྒྱོགས་དང་འབོམ་འཕེན་པ་འདི་ནི་ཞི་བདེའི་མི་མང་སེར་སྐྱ་དྲག་གནོན་བྱེད་དུས་ཤིན་ཏུ་མི་འོས་པ་ཞིག་ཡིན་ལུགས་བརྗོད་རྒྱུ་བྱུང་ཞིང་། བྱས་ཙང་ད་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་དམག་དཔོན་ཁ་ཤས་ཅིག་མཇལ་ནས་རེད་བ། མཉམ་དུ་ལ་མཇལ་ནས་ཨ་ནི་བཀའ་མོལ་ག་རེ་གནང་བ་རེད་ཟེར་ན། བོད་ཤར་ཕྱོགས་སུ་དེ་འདྲའི་གི་ཨ་ནི་ཟིང་འཁྲུག་བྱུང་བ་དེ་ཚོ་རེད་བ། ཨ་ནི་གང་བྱུང་མང་བྱུང་ཨ་ནི་ཁག་དཀྲི་ཡ་ཡོད་མ་རེད། ཁག་དཀྲིས་ནས་ཨ་ནི་གནམ་གྲུ་ནས་ཨ་ནི་མེ་སྒྱོགས་གཞུ་བ་དང་ད་ནང་བཞིན་གྱི་འབོམ་འོ་ད་དེ་འདྲས་ཀྱི་ཨ་ནི་འདུག་སེ་གཡུགས་ནས་ཨ་ནི་མི་སྐྱ་མི་དང་མི་མང་སེར་སྐྱ་མང་པོ་ཞིག་དྲག་གནོན་འདི་འདྲས་བྱས་པ་ནི་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོད་མ་རེད། དེ་འདྲའི་གླེང་མོལ་བྱེད་སྐབས་འཕྲལ་དུ་མཚམས་འཇོག་བྱེད་རྒྱུ་ཁས་ལེན་བྱས་ན་ཡང་། ད་དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་འདུག་སེ་འབོད་སྐུལ་ཞུས་པ་དང་ཨ་ནི་ཁོང་ཚོས་ལམ་སང་མཚམས་འཇོག་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པ་རེད་དེ་ལ། ལག་ལེན་ནས་སྔར་བཞིན་མུ་མཐུད་བྱས་པ་མ་གཏོགས་འགྱུར་བ་གཏན་ནས་ཡོང་གི་མི་འདུག་ཁོང་ཚོས་ཁས་ལེན་བྱེད་དགོས། ཡིན་ན་ཡང་ལག་ལེན་དངོས་གནས་ཀྱི་ཁས་ལེན་གནང་བ་ནང་བཞིན་གྱི་ལག་ལེན་བྱེད་དགོས་ཟེར་ན་ལག་ལེན་བྱེད་དགོས་མ་རེད། མུ་མཐུད་དེ་ཨ་ནི་དྲག་གནོན་བྱེད་ཀྱི་ཡོད་རེད། འོ་ཡ། ད་འདི་ཙམ་གཅིག་ཡིན། ང་ཚོ་ཤོག་གྲངས་173་བར་དུ་ཨ་ནི་དུམ་མཚམས་10་པ་དེ་བར་དུ་ཨ་ནི་ད་རིང་སློབ་ཚན་ཅིག་འདུག་བཞག་པ་ཡིན། ཐུགས་རྗེ་གནང་།